གནམ་འོག་གི་གསར་འགྱུར་ཚན་པའི་སྐུ་ཁྱིམ་བརྙན་འཕྲིན་ལས་རིམ་ཨང་284པ་དེ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བློ་གྲོས་དགའ་བ་ཡིན། ད་དེ་རིང་དུས་ཚོད་ཀྱི་ཆ་ནས་ཕྱི་ལོ་2025ལོའི་ཕྱི་ཟླ་12པའི་ཚེས་པ་7རེས་གཟའ་ཉི་མ་ཆགས་བསྡད་ཀྱི་ཡོད་རེད། ལས་རིམ་འདི་ལ་ཆ་མཚོན་པ་ཡིན་ན། བར་ལམ་ནས་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། རྒྱལ་ཡོངས་འོས་བསྡུ་ཆེན་མོ་འགྲོ་བཞིན་པ་འདི་དང་བསྟུན་བྱས་ནས། གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ཁག་ཅིག་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུས་ཟིན་པ་རེད། དེའི་ཁྱབ་ཁོངས་ལ་ཡ་ད་ལན་དཔལ་ལྡན་འབྲས་དཀར་སྤུངས་པའི་མཁས་མང་བློ་གསར་བྱེ་བའི་གླིང་གྲྭ་ཚང་ཕ་ར་ཁམས་ཚན། ཕ་ཡུལ་འབའ་པ་ནས་ཡིན་པའི་དགེ་བཤེས་ངག་དབང་བློ་བཟང་མཆོག་གདན་འདྲེན་ཞུས་རྗེས། གོང་ཞུས་ཀྱི་ལས་དོན་ཟེར་ན་རེད། བརྗོད་གཞི་དེ་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུས་རྗེས། རྣམ་པ་ཚོ་ལ་ཡ་རིམ་པས་བྱས་བྱས་གཟིགས་འབུལ་ཞུ་ཡ་ཆགས་བསྡད་ཡོད་རེད། གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདི་ལྟ་བུ་ཆ་མཚོན་པ་ཡིན་ན། ངེས་པར་དུ་རྒྱ་ཆེ་མང་ཚོགས་ཀྱིས་ཐུགས་སྣང་གནང་དགོས་པ་གཅིག་ལ་ཡ། སྡིངས་ཆ་འདིའི་ཐོག་ནས་གང་ཟག་སྒེར་པ་ལ་མི་གཤིས་ལ་སྐྱོན་བརྗོད་བྱེད་ཡ་ལ་སོགས་པ། དཔེར་ན། ཞ་ར་དང་། ཐང་བོང་དང་། ནག་རིལ་ལ་སོགས་པ་འདིའི་རིགས་དེ་བེད་སྤྱོད་བཏང་བྱས་ནས། མི་གཤིས་ལ་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དེའི་རིགས་དེ་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། རྒྱུ་མཚན་དེ་ག་རེ་རེད་གསུངས་པ་ཡིན་ན། མི་གཤིས་ལ་སྐྱོན་བརྗོད་བྱེད་ཟེར་དུས་སྒང་ལ་ཡ། མི་དེ་དང་དེ་ནག་པོ་ཆགས་པ་དང་། མི་དེ་དང་དེ་ཞ་ར་ཡིན་པ་ལ་སོགས་པ་འདིའི་རིགས་དེ་གི་དེ་མི་ཁོ་རང་གི་ནོར་འཁྲུལ་གང་ཆགས་ཀྱི་མེད་ཙང་། རྒྱུ་མཚན་དེ་འདྲ་གི་ཐོག་ནས་དེ་དང་འབྲེལ་བའི་སྐྱོན་བརྗོད་ལ་སོགས་པ་དེའི་རིགས་དེ་གི་དེ་དེ་སྔ་བྱེད་མྱོང་ཡོད་མ་རེད། ད་དུང་ཡིན་པ་ཡིན་ན་ཡང་དེ་གང་ཡང་ཞུ་གི་ཡོད་མ་རེད། དེ་ཡིན་དུས་གཙོ་ཆེ་ཤོས་དེ། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་གི་མི་མང་དཀྱུས་མའི་གི་ཁྲོད་ནས། མི་མང་གི་ཐོག་ནས་གཞུང་ལ་འགན་འཁུར་ལེན་སྟངས་དང་སེམས་ཤུགས་བྱེད་སྟངས། དེ་ནང་བཞིན་གྱི་གཞུང་གི་ཐོག་ནས་ཡིན་པ་ཡིན་ན་ཡང་མི་མང་ལ་དགོངས་པ་བཞེས་སྟངས་དང་འགན་འཁུར་གནང་ཕྱོགས་ཀྱི་ཐོག་ལ། ལམ་སྟོན་དང་མ་སོང་ན་ཡོང་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད་རེད། དེ་ཡང་མཁས་དབང་དང་རྩོམ་པ་པོ་དང་ཉམས་མྱོང་ཅན་མང་པོ་ཅིག་གདན་འདྲེན་ཞུས་པའི་ཐོག་ནས་རྣམ་པ་ཚོའི་མདུན་ལ་ཡ་ཐུགས་ཕན་ཅིག་གསོ་ཡག་གི་ཆེད་དུ་ལ་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། དེ་གཅིག་བྱས། ད་དེ་ནས་གོང་དུ་ཞུས་པའི་སྤྱི་ཚོགས་ཞབས་ཞུ་གི་ལས་རིམ་དེ་ཚོའི་གི་བསམ་བློའི་གི་གཞི་བཞག་ས་འདྲ་པོ་དེ། དཔེར་ན་ས་སྐྱ་པཎ་ཆེན་གྱི། ཆར་རྡོའི་བྱེའུ་ཁ་སྐོམ་ཀྱང་། ས་ལ་བབས་ནས་ཆུ་མི་འཐུང་། གསུངས་པ་ནང་བཞིན་གྱི་ཐོག་ནས། དེ་རིང་སང་ཉིན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཆེན་པོ་ཅིག་ཡོད་བསྡད་པ་དེ། དཔེ་མཚོན་རང་བཞིན་ཅིག་གི་ཐོག་ནས་མི་མང་ལ་ངོ་སྤྲོད་ཞིག་ཞུས་པ་ཡིན་ན། དྲག་ཆར་ཆེན་པོ་ཅིག་བབས་པའི་སྐབས་ལ་ཡ། དཀའ་ངལ་དང་མ་སོང་ན་གཞི་རྩ་འདྲ་པོ་དེ་གནམ་ནས་མར་སྤྲིན་འཁྲིགས་པ་དང་རླུང་འཚུབ་ཡོང་བ་ལ་སོགས་པ་འདི་འདྲའི་གི་རྒྱུ་དང་རྐྱེན་མང་པོ་ཅིག་ལ་བརྟེན་ནས་དྲག་ཆར་བབས་བྱས་ནས་དེའི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་བསྡད་པའི་གི་དཀའ་ངལ་ཆབ་སྲིད་ཀྱི་ཐོག་ནས་ནང་འཁྲུག་མང་པོ་ཅིག་ཤོར་བསྡད་པ་དེ་ཚོ་ཚང་མ་ལོ་སྒང་ནས་མར་ཡོང་བསྡད་པའི་གནས་སྟངས་ཅིག་ཡིན་ཙང་། གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ཡིན་ན་ཡང་ཁོ་གནས་རིམ་མཐོ་བ་ཅིག་གི་ཐོག་ལ། དྲག་ཆར་ཡོང་ས་གི་གནད་འགག་དེ་གི་དེ་ལ་དངོས་སུ་དཔེ་བང་རིམ་དུ་མ་སོང་ན་མཐོན་པོ་ཡར་བཀྱག་བྱས་ནས་དེ་ཚོ་ལ་གདོང་ལེན་ཞུ་ཡ། རྒྱུ་མཚན་གྱི་ཐོག་ནས་གདོང་ལེན་ཞུ་ཡ། དཀའ་ངལ་དེ་དྲང་པོ་གཞི་ལ་བཞག་པའི་ཐོག་ནས་གི་འགྲེལ་བཤད་བྱེད་ཡ། ལོ་རྒྱུས་དེ་དྲང་པོ་གཞི་ལ་བཞག་པའི་ཐོག་ནས་མི་མང་ལ་ངོ་སྤྲོད་བྱེད་ཡ་ལ་སོགས་པ་དེ་གི་དེ་ལས་རིམ་བརྩམས་བསྡད་ཀྱི་ཡོད་རེད་མ་གཏོགས་པའི་གི་དྲག་ཆར་དེ་བབས་པ་ལ་བརྟེན་ནས། ས་གཞིའི་གི་ཐོག་ལ་ཆུ་རྙོག་འདམ་རྙོག་ཡོད་ཚད་ཚང་མ་ལོ་ལ་ལག་པ་འཆང་ནས་དེ་ཚོ་ཚང་མ་ལོ་བཀག་འགོག་བྱེད་བསྡད་ཡག་གི་འབད་བརྩོན་བྱེད་བསྡད་ཡག་ལ་སོགས་པ་དེའི་རིགས་དེ་གི་དེ་གལ་ཆེན་པོ་གང་མཐོང་གི་ཡོད་མ་རེད། དེ་ཡིན་དུས་དཔེ་དེ་འདྲ་པོ་བྱེད་བྱེད་བྱེད་གནམ་འོག་གསར་འགྱུར་ཡིན་པ་ཡིན་ན་ཡང་། མཁས་དབང་དང་ཉམས་མྱོང་ཅན་མང་པོ་ཅིག་གདན་འདྲེན་ཞུས་བྱས་ནས། ཚད་མཐོན་པོ་གི་ལམ་སྟོན་ཞིག་གི་ཐོག་ནས་སྤྱི་ཚོགས་ཀྱི་ལམ་ཁ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་ལ་འབད་བརྩོན་ཞུ་གི་ཡོད་རེད། ལགས་རེད། ད་དེ་ནས་ང་ཚོ་བརྗོད་གཞི་ལ་དངོས་སུ་མར་བབས་ནས་འགྲོ་གི་ཡོད་དུས། དེ་རིང་གི་གསུང་བཤད་སྐུ་མགྲོན་དགེ་བཤེས་ངག་དབང་བློ་བཟང་མཆོག་ལ་ཡ། དང་པོ་དེ་ལ་ང་ཚོ་རྩོམ་སྒྲིག་པའི་ཐོག་ནས་རྒན་མཆོག་ལ་ཡ་དྲི་བ་དྲུག་ཅིག་གྲ་སྒྲིག་ཞུས་ཡོད། དེ་དང་འབྲེལ་བའི་ཐོག་ནས་ཡང་དམིགས་བསལ་གྱི་དྲི་བ་རེད། འཕྲོས་དོན་གྱི་དྲི་བ་དེ་འདྲའི་ཕུལ་ཡག་གི་རྩིས་མེད་ཟེར་ནས་ཞུ་ཡ་ཡིན། དེ་ག་རེ་ཟེར་ན། གཅིག་ནས་དུས་ཚོད་མང་པོ་མེད་པའི་ཐོག་ནས་དུས་ཚོད་ཧ་ཅང་མང་དྲགས་པ་ཡིན་ན་ལས་རིམ་གསན་གཟིགས་གནང་མཁན་དེ་གྱད་དེ་ནི་དགོངས་ཚུལ་མང་པོ་སླེབས་ཀྱི་ཡོད་རེད། དེ་བྱེད་དུས་ལས་རིམ་རིང་པོ་འགྲོ་མ་དགོས་པ་གཅིག་ལ་བསམ་བཏང་། ཨ་ནི་རྒན་ལགས་ཀྱི་གསུང་མོལ་དེ་གྱད་དེ་གནད་ལ་འཕིགས་པ་ཅིག་མ་གཏིང་ཟབ་པོ་བབས་ཐུབ་ཡག་གི་ཆེད་དུ་ལ་དྲི་བ་དྲུག་ཙམ་ཞིག་མ་གཏོགས་མེད། དེ་ཡིན་དུས་འཕྲོས་དོན་དྲི་བ་མེད་པའི་ཐོག་ནས། ད་དང་པོ་དེ་ལ་ངས་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་ཡོངས་ཀྱི་ཚབ་ཞུས་བྱས། གུས་པ་རང་ཉིད་ཀྱི་ཐོག་ནས་ཡིན་ན་ཡང་དགེ་བཤེས་ལགས་མཆོག་འདི་ལ་ཕེབས་པ་ལ་ཡང་ སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་ནས་དགེ་བཤེས་ལགས་མཆོག་ལ་ཡ་དྲི་བ་ཞུ་ཡ་གི་ད་དྲི་བ་དང་པོ་དེ། ད་ལན་ཕྱི་ལོ་2025་དང་26་གི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་རྒྱལ་ཡོངས་འོས་བསྡུ་ཆེན་མོ་འདི་གལ་ཆེའི་རང་བཞིན་ཅིག་ག་འདྲས་ཅིག་ཆགས་ཀྱི་ཡོད་རེད། གལ་ཆེ་བ་དང་འབྲེལ་བའི་ཐོག་ནས་ཞིབ་ཚགས་པོ་གི་གནད་དོན་དེ་གསལ་སྟོན་གནང་ཐུབ་མདོག་ཁ་པོ་མ་རེད་དེ། གལ་ཆེ་བའི་རྒྱུ་མཚན་འདྲ་པོ་ཅིག་ཁག་ག་འདྲས་ཅིག་གཟིགས་ཀྱི་ཡོད་ན། ཐོག་མའི་ཆ་ནས་འདི་ཕྱི་གཉིས་ཆ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་གུས་ཞབས་སྔོན་དུ་སོང་བའི་སྒོ་ནས། ཨ་ནི་ཅིག་གནམ་འོག་གི་གསར་འགྱུར་གཙོ་སྐྱོང་པ་ཉག་རོང་བཙན་པོ་ཁྱོད་རང་དང་ཁྱོད་ཀྱི་གི་གནམ་འོག་གི་གསར་འགྱུར་གཟིགས་པ་པོ་རྒྱ་ཆེན་མང་ཚོགས་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཏེ་ཞུ་འདོད་བྱུང་། ད་ཁྱོད་རང་གི་དྲི་བ་དེ་ད་2026་ལོར་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་གལ་ཆེན་པོ་རེད་པས་ཟེར་ན། དེ་ཚིག་བསྡུས་བསྡུས་ཀྱིས་ལབ་པ་ཡིན་ན་གལ་ཆེན་པོ་རེད་ལབ་ན་འགྲིག་རེད་ད། གལ་ཆེན་པོ་རེད། ཡིན་ནའང་ཚིག་བསྡུས་བསྡུས་ཅིག་གིས་གལ་ཆེན་པོ་རེད་ཟེར་གི་དོན་དག་དེ་ད་དེ་རེད་དེ་ནི། ཡིན་ན་དེའི་ཐོག་ནས་གལ་ཆེ་ལུགས་ཆེ་སྟངས་ཀྱི་འོ་ད་མི་མང་པོ་ཅིག་ནང་ལོགས་བསམ་བློའི་ནང་ལོགས་གསལ་ཁ་བཟོ་ཐུབ་ག་ཟེར་བཟོ་ཐུབ་གི་མ་རེད། དེ་རྒྱ་ཆེན་མང་ཚོགས་ནང་ལོགས་ནང་གནས་སྟངས་དེ་གལ་ཆེན་པོ་ཡིན་ལུགས་ཡིན་དུ་གསལ་པོ་ཡོང་ཡག་གི་ཆེད་དུ་ནོ། ངས་དྲ་རྒྱ་གི་ཐོག་ནང་རྒྱུད་ཁ་མ་བཙུམ་པ་བྱས་པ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 ་ཟེར་ག་དུས་ཡིན་ན་བཤད་འདུག་ཡོད་ཟེར་དེ་ཞུ་འདོད་བྱུང་། ཡིན་ན་ད་རེས་གནམ་འོག་གསར་འགྱུར་འདིའི་ཐོག་ལ་ཡ་སྙིང་བསྡུས་ཅིག་ཞུ་དགོས་ཀྱི་ཡོད་སོང་ཙང་། ངས་འདུག་སེ་བྱས་ནས་ཅིག་ཡིན་པ་ན་ཅིག་ཚུར་བསྡུས་ནས་དུས་ཚོད་ཐུང་ཐུང་ཅིག་ནང་ད་གལ་ཆེ་ལུགས་ཆེ་སྟངས་སྐོར་ཅིག་ཞུ་དགོས་བསམ་སོང་། ད་གལ་ཆེན་པོ་དེ་ག་རེ་ཆགས་ཟེར་ན། ཨ་ནི་ང་ཚོ་སྲིད་སྤྱི་26་ལོ་གི་ཨ་ནི་འོས་བསྡུ་བྱེད་ཡ་དེ། སྟེང་ཕྱོགས་ལྷ་ཡུལ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཆགས་ཀྱི་ཡོད་མ་རེད། འོག་ཕྱོགས་ཀླུ་ཡུལ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཆགས་ཀྱི་ཡོད་མ་རེད། ད་དེ་གལ་ཆེན་པོ་དེ་ག་རེ་ལ་ཆགས་འདི་ཡོད་རེད་ཟེར་ན། བོད་དང་བོད་མི་ལ་ཨ་ནི་གལ་ཆེན་པོ་ཆགས་འདི་ཡོད་རེད། ཁྱད་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གལ་ཆེན་པོ་ཆགས་འདི་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་དེ་འདྲ་གི་གལ་ཆེན་པོ་ག་རེ་ཆགས་འདི་ཆགས་ཟེར་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པ་སོང་ཙང་། འོས་བསྡུ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་དེ་ག་འདྲ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་པ་སོང་ཡིན་དུ་འོས་བསྡུ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་དེ་ཨ་ནི་དམངས་གཙོ་ཡིན་པ་དེ་ཧ་ཅང་གལ་ཆེན་ཆགས་ཀྱི་ཡོད་རེད། དམངས་གཙོ་ཡིན་པ་གལ་ཆེན་ཡིན་པ་སོང་ཙང་ཨ་ནི་དམངས་གཙོའི་གི་འགྲོ་ལུགས་དང་འོས་བསྡུ་བྱེད་ཡ་དེ་གལ་ཆེན་ཆགས་པ་རེད་ཟེར། དོན་ན་བཙན་བྱོལ་བོད་མི་གི་སྒྲིག་འཛུགས་དེ་དམངས་གཙོ་ཡིན་པ་གལ་ཆེན་ག་འདྲ་བྱས་ནས་ཆགས་པ་རེད་ཟེར་ཡིན་ན། ད་དེ་ད་ང་ཚོ་བོད་དོན་སྒྲུབ་པ་བྱེད་པ་ལ། གང་ཟག་སྒེར་པ་གཅིག་གི་ལྟ་ཕྱོགས་དང་བསམ་ཕྱོགས་དང་ནང་ཕྱོགས་མ་ཡིན་པ་བྱས་ནས། བོད་སྤྱི་ཡོངས་ཀྱི་བོད་དོན་སྒྲུབ་མདོག་གི་བསམ་པ་ཅིག་ཡོང་ཐུབ་དགོས་ཀྱི་རེད། དེ་ཡོང་མ་ཐུབ་ན་གང་ཟག་བྱེ་བྲག་པ་ཁ་ཤས་ཅིག་གིས་ཡར་བྱས་མར་བྱས་འདོད་པ་ནང་དུ་བྱས་པ་ཡིན་ན་ནུས་པ་ཐོན་ཡ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་ཁྱོན་ཡོངས་ཀྱི་ཐུན་མོང་གི་སྒྲིག་འཛུགས་ཅིག་ད་འདུག་སེ་བྱས་ནས་དགོས་པ་ཅིག་དང་། ཐུན་མོང་གི་སྒྲིག་འཛུགས་དེའི་ཐོག་ནས་ཨ་ནི་ང་ཚོས་ལས་དོན་སྒྲུབ་དགོས་ཀྱི་ཡོད་པ་དང་། ཐུན་མོང་གི་སྒྲིག་འཛུགས་དེའི་ཐོག་ནས་ལས་དོན་མ་སྒྲུབ་པ་ཡིན་ན། ལས་དོན་ནུས་པ་མེད་པ་དང་སྟོབས་ཤུགས་མེད་པ་དང་ཡུན་རིང་དུ་གནས་མི་ཐུབ་ཀྱི་རྐྱེན་དེ་དག་ལ་བརྟེན་ནས་ཨ་ནི་ང་ཚོ་ཐུན་མོང་གི་སྒྲིག་འཛུགས་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་ཆགས་པ་དང་། ཐུན་མོང་གི་སྒྲིག་འཛུགས་དེ་ལ་ཨ་ནི་ཅིག་སྒེར་གཅོད་རིང་ལུགས་པ་དང་དེ་ནི་གང་ཟག་བྱེ་བྲག་པ་དང་དེ་འདྲའི་གི་གནད་དོན་མ་ཡིན་པ་ཐུན་མོང་གི་ཅིག་ཡིན་པ་ཅིག་ཨ་ནི་ཅིག་ཁ་གིས་བཤད་པ་ཙམ་མ་ཡིན་པ་དོན་མངོན་ཐུབ་ཡག་གི་ཆེད་དུ་ནི་ཨ་ནི་ཅིག་དམངས་གཙོ་ཡིན་དགོས་ཡ་དེ་འདུག་སེ་བྱས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དམངས་གཙོ་ཡིན་པ་སོང་ཙང་ཨ་ནི་དམངས་གཙོའི་གི་ཐོག་ནས་ཨ་ནི་ང་ཚོའི་སྒྲིག་འཛུགས་དེ་སྐྱོང་མཁན་གི་སྒྲིག་འཛུགས་དེ་ཡང་དག་པ་གི་ད་སྐྱོང་མཁན་དེ་ལ་ལྟ་མཁན་དམངས་གཙོའི་གི་ངོ་བོ་གི་གྲུབ་ཆ་ཆགས་ནས་བྱས་པ་ཡིན་ན། ཨ་ནི་ཅིག་དམངས་གཙོ་ཐད་ཀར་དང་དེ་སྐུ་ཚབ་ཀྱི་དམངས་གཙོ་ཟེར། ད་ད་ལྟ་ང་ཚོ་སྐུ་ཚབ་ཀྱི་དམངས་གཙོ་འགྲོ་གི་ཡོད་པ་སོང་ཙང་ཨ་ནི་ཅིག་གཞུང་གི་ལས་དོན་དང་ཏག་ཏག་འགྲོ་གི་འདུག་དང་འགྲོ་གི་མི་འདུག་བསམ་རྒྱ་ཆེའི་མང་ཚོགས་ཀྱི་སྐུ་ཚབ་བཙུགས་ཡ་དང་། དེ་མི་ཚད་གཞུང་གི་ལས་ཀ་དེ་དངོས་གནས་དྲང་གནས་ཚགས་ཚུད་པོ་ཅིག་ལས་ཐུབ་ཡ་བོགས་མ་ལེན་མཁན་གྱི་ད་མི་སྣང་དག་ཅིག་ཡོང་ཐུབ་ཡ། ད་བོགས་མ་ལེན་མཁན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་བྱས་ན་ད་ད་ལྟའི་གི་ཆ་ནས་སྲིད་སྐྱོང་དེ་ཆགས་འདུག་ཡོད། སྲིད་སྐྱོང་གི་ད་ལོ་5་བོགས་མ་ལེན་གྱི་ཡོད་རེད། བོགས་མ་ལེན་གྱི་ཡོད་པ་སོང་ཙང་ཨ་ནི་ཅི་ལོ་5་ཡི་ནང་ལོགས་ལ་ངས་འདི་འདྲས་ཅིག་བྱས་ཐུབ་ཀྱི་ཡོད། འདི་འདྲས་ཅིག་བྱས་ཐུབ་ཀྱི་ཡོད། འདི་འདྲས་ཅིག་བྱས་ཡོད། ད་དང་པོ་དམ་བཅའ་གནང་བྱས་ཕྱི་མ་ནི་འདུག་བྱས་ནས་ད་ལོ་5་ཡི་རྗེས་སུ་ངས་འདི་དང་འདི་བསྒྲུབས་ཡོད་ཟེར་སྟོན་ཡ་ཅིག་ཡོད་པ་ཅིག་ད་དེ་དགོས་ཀྱི་ཡོད་རེད་ཟེར་བ་དེ། དེ་དགོས་ཀྱི་ཡོད་དེ། རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་ལོ་གཅིག་གཉིས་མ་ཡིན་པ་བྱས་ན་དུ་མ་ཅིག་མི་ལོ་60་རིང་ཚོ་ཅིག་ལྟ་ཞིང་དཔྱད་ཞིང་དཔྱད་ཞིང་དཔྱད་ཞིང་གཡས་ནས་ག་ལོ་འགྲོ་མ་ཐུབ་ན་གོ་བ་ཐུབ། ད་གོ་མ་ཐུབ་ན་ཨ་ནི་ཅིག་ད་ག་ལོ་ལོ་དགོས་ཀྱི་རེད། ཨ་ནི་གོ་ཐུབ་ན་ནོར་བ་ཐུབ། ད་ནོར་ཐུབ་ན་འགྲོ་བ་ཐུབ། ད་འགྲོ་བ་ཐུབ་ན་རྒྱུག་པ་ཐུབ། ད་འདུག་སེ་བྱས་ནས་མར་སྐྱོང་ནས་སླེབས་འོང་འཇོག་ཅིག་རེད། དེ་འདྲ་སོང་ཙང་དེ་ལྟ་བུའི་གི་རྒྱལ་བ་ཐམས་ཅད་མཁྱེན་པའི་གི་གཟིགས་པ་ཆེན་པོ་དེའི་འོག་གི་ད་སྒྲིག་འཛུགས་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ནའང་ད་ལོ་ང་ཚོ་གལ་ཆེན་པོ་ཁྱད་པར་དུ་གལ་ཆེན་པོ་ག་རེ་ཆགས་པ་རེད་ཟེར་ན། རྒྱལ་བ་ཐམས་ཅད་མཁྱེན་པའི་སྒྲིག་འཛུགས་དེ་2021་ལོ་ནང་ལོགས་ནས། ད་ག་རེ་བྱས་པ་རེད་ཟེར་བ་ཡིན། གཏོར་ཚར་རེད་ཟེར། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཙན་འཛུལ་བྱས་ཚར་བ་རེད། འཛིན་སྐྱོང་བཀའ་ཤག་ནས་བཙན་འཛུལ་བྱས་ཚར་བ་རེད། སྤྱི་འཐུས་གྲོས་ཚོགས་ནས་བཙན་འཛུལ་བྱས་ཚར་བ་རེད། ད་ལྟའི་གི་ཆ་ནས་བྱས་ན་ཨ་ནི་ཅི་བཅའ་ཁྲིམས་རིན་པོ་ཆེ་ནང་ཆེ་མཐོང་མེད། བཅའ་ཁྲིམས་རིན་པོ་ཆེ་གཉའ་ནས་མར་ཞོན་གྱི་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་པ་ནང་གུས་བཀུར་བྱེད་ཀྱི་ཡོད་མ་རེད། རྒྱ་ཆེན་མང་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་རྩིས་མེད་རྡོག་རོལ་གཏོང་འདུག་ཕྱི་རྒྱལ་གྱི་རྒྱལ་ཁབ་ཀྱི་ཡུ་རོབ་ཀྱི་རྒྱལ་ཁབ་རེད། ཨ་མེ་རི་ཀ་རྒྱལ་ཁབ་རེད། ད་དེ་ཨེ་ཤི་ཡའི་ནང་ལོགས་ཀྱི་རྒྱལ་ཁབ་རེད། རྒྱལ་ཁབ་མང་པོ་ཅིག་གིས་སྔ་མ་ནས་ང་ཚོ་ནས་རོགས་སྐྱོར་བྱས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གནས་ཐུབ་ཡག་གི་ཡོང་སྒོ་དེ་ད་འགྲོ་སོང་གཏོང་དགོས་ར། འགྲོ་སོང་དེ་ཡོང་གི་ཡོད་མ་རེད། དེ་དང་འབྲེལ་བའི་ཐོག་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་འདེམས་སྟངས་ཀྱི་ཐད་ལ་ཡང་དམིགས་བསལ་གྱི་ལམ་སྟོན་ཞུས་ན་འགྲིག་གི་འདུག་དགོངས་ཚུལ་དེ་འདྲ་ག་འདྲ་ཡོད་ན། ད་དེའི་ཐོག་ནས་ང་བསམ་ཚུལ་མང་པོ་ཡོད་ད། བསམ་ཚུལ་མང་པོ་ཁ་ཤས་ཐམས་ཅད་ད་ལྟ་གི་བཤད་ན་ཚོད་དཔག་རང་བཞིན་ན་ཅིག་ཆགས་འགྲོ་གི་འདུག་ཨ་ནི་ཅི། མདོར་ན། ཨ་ནི་ཅི། ད་རེས་འདིའི་ཁ་ཐུག་ནང་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་བསྐྱར་གསོ་བྱེད་ཡག་འདོད་པ་ཡོད་པ་ཅིག་དང་། རྒྱལ་བ་ཐམས་ཅད་མཁྱེན་པས་ཀྱིས་བཙུགས་བཞག་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ནས་སྔ་མ་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་འབེབས་བྱས་བཞག་རྒྱུ་བཅའ་ཁྲིམས་དེ་ཚོ་གཙུག་ཏུ་བཀུར་ཡག་གི་འདོད་པ་ཡོད་མཁན་གྱི་དེ་ཐོག་མའི་གི་ཆ་ནས་གལ་ཆེ་ཤོས་དེ་རེད། ད་དེ་འདྲའི་གི་འདོད་པ་ཡོད་མཁན་དེ་ད་ད་ལྟ་གི་དེའི་ནང་ལོགས་ནང་ཅི། འོས་གསར་པ་གནང་མཁན་གྱི་དེ་འདྲའི་གི་རིགས་ཁ་ཤས་ཅིག་འདུག་དེ་སྐད་དེ་ཁ་ཤས་ཅིག་ཨ་ནི་ང་ཚོ་བོད་ཀྱི་སྲོལ་རྒྱུན་གོམས་གཤིས་ཀྱི་ཟེར་ན་མི་འདུག་བོད་མི་གི་ངོ་བོ་མ་ཡལ་བའི་ཐོག་ནས་དེང་རབས་ཀྱི་ཨ་ནི་ཅིག་སྐད་རིགས་ལ་སོགས་པ་ཨ་ནི་དེ་འདྲའི་གི་ག་ལ་གང་འཚམ་ཅིག་གོ་རྟོགས་ཡོད་མཁན་གྱི་དེ་འདྲའི་ཁ་ཤས་ཅིག་མཐོང་ཡོང་འདུག་དེ་སྐད་དེ་ཧ་ཅང་གལ་ཆེན་པོ་རེད་ཟེར། གཅིག་རེད། གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སྔ་མ་ཡི་གེ་ནང་ལོགས་ནང་བཙན་འཛུལ་བྱེད་མཁན་ཡིན་ན་ཡང་དེའི་ནང་ལོགས་བཙན་འཛུལ་བྱེད་མཁན་རིགས་གཅིག་ཨ་ནི་བསྟུན་མཁས་བྱས་ནས་སྐུ་གདུང་གཅིག་ལ་རྐང་པ་བཙུགས་བཞག་འཇོག་གི་དེ་འདྲའི་རིགས་གཅིག་ཡོད་རེད། ད་དེའི་ནང་ལོགས་ནས་གྲོས་ཚོགས་རྫུན་མ་ལོ་5་ཚོགས་རེད། གྲོས་ཚོགས་རྫུན་མ་ལོ་5་ཡི་གི་ནང་ལོགས་ལ་ཡ་ཨ་ནི་ཅིག་ཡིག་ཆ་ཨང་39་པ། དེ་ང་ཚོས་གི་ག་རེ་ཟེར་ན་འགག་རྩ་དུ་ཐུག་འདུག་ཡོད་རེད། བྱས་ཙང་ཡིག་ཆ་ཨང་39་པ་དེ་འོ་ད་ཁ་ལས་སྟོན་ཕོད་མཁན་གྱི་ཁ་ཤས་ཅིག་ཡོད་རེད། དེ་སྐད་དེ་ག་རེ་ཟེར་ན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ཨ་ནི་བསྐྱར་གསོ་བྱེད་འདོད་ཡོད་ནས་ཨ་ནི་སེམས་ཀྱིས་མ་བཟོད་པ་བྱས་ནས་ཨ་ནི་ཅིག་གྲོས་ཚོགས་རྫུན་མའི་གི་ཚོགས་འདུ་ནང་ལོགས་ན་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ཨ་ནི་གཞན་འདུག་སེ་ཤོར་བཞག་འཇོག་གི་གནས་ཚུལ་ཅིག་རེད་བསམ་གྱི་ཡོད་རེད། དེ་སྐད་དེ་ཡོད་ལུགས་ཡང་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་ཁོ་ཚོར་ཏིག་ཅིག་ཡོད་འོང་འགྲོ་བསམ་བསམ་ན་ཅིག་བྱས། ད་གཉིས་པ་ཅིག་ག་རེ་ཟེར་གསར་པ་རྐྱང་རྐྱང་རག་ཐུབ་ཀྱི་ཡོད་མ་རེད། གསར་པ་རྐྱང་རྐྱང་རག་ཐུབ་ཀྱི་མེད་ཨ་སོང་ཙང་དེ་གའི་ཁ་ཤས་ཅིག་མ་ལུས་ཀ་མེད་ན་ཐུབ་ཀྱི་རེད་ཟེར་དེ་ཞུ་འདོད་བྱུང་། ད་གསར་པ་གི་ནང་ལོགས་བྱུང་ན། ད་ཅི། འོ་ད་2021་ལོ་ནང་ལོགས་ནང་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་བཙན་འཛུལ་བྱས་བཞག་མཁན་དང་འཛིན་སྐྱོང་བཀའ་ཤག་ནས་བཙན་འཛུལ་བྱས་བཞག་མཁན་དེ་སྐད་དེ་ཡོད་ཆོས་མ་ལུས་ཡ་རེད། བྱས་ཏེ། ཨ་ནི་གལ་ཆེན་པོ་རེད། ངའི་རེ་བ་ཡིན། ཡིན་ན་རྒྱ་ཆེན་མང་ཚོགས་དེ་ངའི་རེ་བ་དང་གལ་ཆེན་དེ་མཐོང་ཐུབ་མཁན་དང་མཐོང་མ་ཐུབ་མཁན་རིགས་མང་པོ་ཅིག་བྱུང་གི་རེད་བསམ། ད་ཡིན་ནའང་ག་རེ་རེད་ཟེར་ན་ད་གཙོ་བོ་གཙོ་བོ་ང་རང་གི་བསམ་ཚུལ་དེ་རེད། ང་རང་བསམ་ཚུལ་དེ་ཨ་ནི་རྡོག་རྡོག་བྱས་པ་ཡིན་ན་ད་དེ་ཚོ་སྤྲད་དེ་འུ་ཐུག་ན་མ་གཏོགས་འོས་མ་བླུགས་ན་ཡག་པོ་ཡོད་རེད། ད་འོས་བླུགས་ཡ་དེ་ག་རེ་བླུགས་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིག་གསར་པ་རྐྱང་རྐྱང་ཅིག་ཡར་སླེབས་ཐུབ་ན། གསར་པ་ནང་ལོགས་ནས་ཡང་ཨ་ནི་ཅིག་ད་ལྟ་ག་རེ་ལབ་དགོས་ཀྱི་རེད། ཨོ། རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་གི་དམངས་གཙོ་ཀ་བ་གསུམ་དེ་བསྐྱར་གསོ་བྱེད་འདོད་ཡོད་པ་དང་། སྔ་མ་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བྱས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ནང་ལོགས་ནས་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་ལ་འབེབས་པའི་གི་བཅའ་ཁྲིམས་རིན་པོ་ཆེ་དེ་ཨ་ནི་གཙུག་ཏུ་བཀུར་འདོད་ཡོད། འོ་ད་དེ་འདྲས་ཅིག་དགོས་ཀྱི་རེད་ཟེར་དེ་རེད། དེ་མེད་པ་ཡིན་ན། ཨ་ནི་ཅིག་གསར་པ་ཡིན་ན་ཕན་གྱི་མ་རེད། རྙིང་པ་ཡིན་ན་ཕན་གྱི་མ་རེད། གང་ཡང་ཕན་གྱི་མ་རེད་ཟེར། འོ་འདུག་སེ་བྱས་ནས་ད་ལྟ་བསམ་ཚུལ་དེ་དེ་འདྲས་ཅིག་ཡིན་ཟེར། ཨ་ནི་ཅིག་ད་ལྟ་གི་ཆོས་གྲགས་བྱས་བྱ་འཇོག་དེ་འདྲས་གང་ཟག་སྒེར་སོ་སོ་སོ་གང་ནུས་ཨ་ནི་བཤད་འདུག་ན་ནི་ཡུན་རིང་མོ་འགོར་གྱི་རེད། ནི་མཚམས་འདི་ནས་ད་ག་རང་གི་ད་འཐུས་པ་བྱས་ན་ག་འདྲ་འདུག་ཟེར་དེ་ཞུ་ཡ་ཡིན། ལགས་རེད། ད་དེ་ནས་སྲིད་སྐྱོང་གི་འོས་མི་ལ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡ། འོས་མི་བཞི་ཡོངས་གྲགས་ཆགས་བསྡད་ཡོད་རེད། ད་དེའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡ་ཐུགས་འདོད་ཁེངས་དང་མ་ཁེངས་སྣ་ཚོགས་ཅིག་ཡོང་གི་ཡོད་རེད། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ཡིན་ན་ཡང་ད་ལན་བུད་མེད་ཀྱི་སྲིད་སྐྱོང་ཅིག་བཞེངས་ཐུབ་ན། དེ་ཡང་དབུས་གཙང་གི་ཕྱོགས་ནས་བཞེངས་ཐུབ་ན་ཟེར་བྱས་རེ་བ་ཅིག་ཞུས་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་བཙན་བྱོལ་སྤྱི་ཚོགས་དེ་ཆབ་སྲིད་ཀྱི་ཐོག་ནས་ད་ལྟའི་ཆ་ལ་ཡང་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་སྒང་ལ། སྒེར་ཐོག་ནས་སྐུ་ངོ་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་མཆོག་ལ་ཡང་འབྲེལ་བ་ཞུས་བྱས། སྲིད་སྐྱོང་ལ་བཞེངས་ཡག་གི་ད་གང་ལྟར་འབོད་སྐུལ་དང་མ་སོང་ཞུས་བྱས་ནས་ཡོང་དུས་དེའི་སྐབས་ལ་ཡང་ད་སྐུ་ངོ་གིས་རྒྱུ་མཚན་དང་གནས་ལུགས་མང་པོ་ཞིག་གསུངས་བྱས་ནས། ད་དེ་ཚོའི་ཐོག་ལ་བལྟས་པ་ཡིན་ན་ཐུགས་ཁག་མི་འདུག་བསམ་བསམ་ཅིག་གི་ཐོག་ལ་ཡ། ད་ལན་སྲིད་སྐྱོང་གི་འོས་མི་བཞེངས་ཐུབ་ཡོད་མ་རེད། དེ་ཡིན་ཙང་ད་ངའི་དྲི་བ་དངོས་གཞི་འདྲ་པོ་འདི། ད་ད་ལྟ་འདི་ལ་ཡ་ཡོངས་གྲགས་ཆགས་ཟིན་པའི་སྲིད་སྐྱོང་གི་འོས་མི་བཞི་ཆ་གི་ནང་ལོགས་ནས་སུ་ལ་འོས་པ་འདྲ་ཅིག་གཟིགས་ཀྱི་འདུག་གསུང་བདེ་པོ་ཅིག་ཡོད་པ་ཡིན་ན། ཡང་མིན་ན་ཚང་མ་འོས་པ་འདྲ་ཅིག་གཟིགས་ཀྱི་ཡོད་ན་ཟེར་བྱས་བྱས་བཀའ་འདྲི་འདི་ཞུ་ཡ་ཡིན། ད་ཁོ་ཚོ་ཡང་འདྲ་ཡི་ཆ་ཚ་ཡི་གེ་དེའི་ཐོག་ནས་ང་བསམ་ཚུལ་ཅིག་ཡོད་ར། དེ་ངའི་བསམ་ཚུལ་དེ་ཞུ་བྱས་ན་མ་འགྲིག་ག་གལ་ཡོད་ཀྱི་མ་རེད་བསམ་གི་འདུག་ངའི་བསམ་ཚུལ་སེམས་གཏིང་གི་བསམ་ཚུལ་དེ་ཡིན། དེ་ངས་ཁོ་ཚོ་བཞི་ཀ་མ་ནོར་རོགས་བྱས་ན་བསམ་གི་ཡོད་ད། ཁོ་ཚོ་བཞི་གི་ནོར་གི་ནོར་གི་ལབ་པ་དེ་ཨ་ནི་ཅི་ད་ག་རེ་ཚོ་ཁོར་ཡུག་དང་དུས་དང་གང་ལ་ལྟོས་ནས་ཨ་ནི་འཚམ་པོ་ཅིག་མི་འདུག་འཚམ་པོ་ཅིག་མེད་པ་སོང་ཙང་ཁོ་ཚོ་བཞི་ཀ་ཅིག་མ་ནོར་རོགས་བྱས་ན་བསམ། ངའི་རེ་བ་མེད་ནང་ན་དེ་དེ་རེད་ཟེར་དེ་ཞུ་འདོད་བྱུང་། ད་དེའི་ཐོག་ནང་ལོགས་ནས་ངས་ཁ་སང་སྔ་མ་ནས་རྣམ་པ་མང་པོ་ཅིག་གིས་ངེད་ཀྱི་བསམ་ཚུལ་དེ་ཧ་གོ་གི་ཡོད་རེད། ད་ད་ལོ་ང་ཚོ་ཨ་ནི་ཅི། སྤྱིར་བཏང་ནས་དེ་དགོས་ཀྱི་འདུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་བག་ལ་ཉལ་བའི་བསམ་པ་ལ་བརྟེན་ནས་ཆོས་ཀྱི་འཁོར་ལོ་རིམ་པར་བསྐོར་ནས། ཨ་ནི་དེའི་ནང་ལོགས་ནས་ད་ལྟ་ང་ཚོས་མགོ་རྙོག་པོ་ཟེར་གི་མ་རེད། དྲང་དོན་དང་ངེས་དོན་མང་པོ་ཅིག་འདྲེས་འདུག་ཡོད་དེ་ཆགས་འདུག་ཡོད་ར། ད་ལྟ་ང་ཚོས་ཀྱི་ཡུལ་དུས་ཁོར་ཡུག་ལ་བརྟེན་ནས་ཨ་ནི་ཁོ་ཚོ་ཞིག་ག་རེ་ནོར་ན་ཡང་འཚམ་པོ་མི་འདུག་སུ་ནོར་ན་འཚམ་པོ་མི་འདུག་ལབ་དེ་རེད། ད་ཡིན་ནའང་དེའི་ཐོག་ནང་ལོགས་ནས་ད་ལྟ་ག་རེ་ཚ་ཚང་ཤོས་ན་ཅིག་ད་ལྟ་ག་རེ་འདུག་ཟེར་བ་ཡིན་ན། ང་ཚོས་ཨ་ནི་ངས་ཁ་སང་སྔ་མ་ནང་ལོགས་རེ་བ་བྱས་ནས་ད་ཆོས་ཀྱི་ལ་གཟིགས་ཡོད་མདོག་ཁ་པོ་རེད། ཨ་ནི་ངས་སྐུ་ངོ་ཐུབ་བསྟན་སྦྱིན་པ་ནང་དགེ་བཤེས་ཐུབ་བསྟན་སྦྱིན་པ་ནང་གསོལ་འདེབས་ལབ་ན་མི་འདུག་དགེ་བཤེས་ཐུབ་བསྟན་སྦྱིན་པ་ང་ཚོས་བླུག་དགོས་ཀྱི་འདུག་ཟེར་ངས་འདུག་སེ་བྱས་ནས་དྲ་རྒྱ་གི་ཐོག་ནས་བཤད་འདུག་ཡོད། ད་རེས་འདིའི་ཁ་ཐུག་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་མོན་རྟ་དབང་ནང་ལོགས་ཚོགས་འདུ་ཞིག་ཚོགས་རེད། དགེ་བཤེས་ལགས་ཁ་སང་དེ་གི་ཐོག་ནས་ཕེབས་ཡག་གི་ད་མགྲོན་ཤོག་ཟེར་ན་མི་འདུག་དེའི་ཐོག་ལས་ཀའི་ཐོག་འདུག་དེ་དེའི་སླེབས་དུས་ནང་ང་དགེ་བཤེས་ཚོ་བཅར་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་བཞེངས་རོགས་ཟེར་གི་ད་གསོལ་འདེབས་ཞུ་ས་འགྲོ་དགོས་བསམ་གི་ཡོད་རེད། ང་འདུག་བྱས་ནས་ཡིན་ན་ད་རེས་ཚོགས་འདུ་འདི་ནས་དགེ་བཤེས་ལགས་ཕེབས་ཐུབ་མི་འདུག་ཨ་ནི་ངས་དགེ་བཤེས་ལགས་ཀྱི་འབྲེལ་ཡོད་ཀྱི་ནང་ཕར་འབྲེལ་བ་གནང་འདུག་ཅེས་ཁ་ཚིག་ཤེས་ཅིག་གིས་ང་ཚོ་འབྲེལ་བ་གནང་ཅིག་ཨ་ནི་ཁྱོད་རང་ཨུ་ཚུགས་བརྗོད་མ་འདུག་དགེ་བཤེས་ལགས་བཞེངས་ཡོད་མ་རེད། བཞེངས་ཡོད་མ་རེད་ལབ་མཁན་གཅིག་མ་རེད་གཉིས་མ་རེད། ང་ནི་མང་པོ་ཞེ་པོ་ཅིག་སླེབས་སོང་། དེ་ང་སེམས་ཤུགས་ནང་ཏོག་ཆག་སོང་། དགེ་བཤེས་ལགས་ནང་ད་དེ་འདྲ་ག་འདྲ་རེད་བསམ་ཡ་ན་ཅིག་དངོས་གནས་དྲང་གནས་སྤྱི་ཚོགས་ཉམ་ཐག་པོ་དང་ཐབས་སྐྱོ་པོ་འདི་འདྲ་ཅིག་གི་སླེབས་ཡོང་དུས་ནི་དངོས་གནས་དྲང་གནས་ཅིག་ཨ་ནི་བོད་འགྲོ་འདི་ཡ་དེ་འདྲ་ག་འདྲ་རེད། ད་བོད་ཡ་ཡོད་མ་རེད་བསམ། ང་ཚོ་ཚང་མ་སེམས་ཁུར་ཅིག་བྱེད་དགོས་ར་བསམ། ཨ་ནི་བོད་ཀྱི་གནད་དོན་དེ་ཚོ་དེ་རྒྱལ་བ་ཐམས་ཅད་མཁྱེན་པ་ག་དུས་ཡིན་ན་གསུངས་བསྡད་ཡ་དེ་རེད། དེ་ག་རེ་བྱས་ཟེར་བོད་ཀྱི་ཆབ་སྲིད་ཙམ་གྱི་མ་རེད་ཟེར། སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཐུག་བསྡད་ཡོད་རེད་ཟེར། ང་ཚོ་རྩ་བའི་བླ་མ་གིས་ག་དུས་ཡིན་ན་བཀའ་དེ་གནང་བསྡད་ཡོད་ར། དེ་འདྲའི་གི་ཉམ་ཐག་དང་ཐབས་སྐྱོ་པོ་ཡིན་དུས་ཚོད་ཉམ་ཐག་པོ་འདི་འདྲ་ཡི་སླེབས་ཡོང་དུས་དེ་དུས་དངོས་གནས་དྲང་གནས་ཅིག་བོད་ནང་ཡག་པོ་མ་རག་བསམ་བསམ་ན་དེ་འདྲ་ཅིག་ཚོར་གི་འདུག་དེ་ནས་ད་དགེ་བཤེས་ལགས་ནང་ད་ག་རེ་ལབ་གི་ཅིག་དགེ་བཤེས་ཐུབ་བསྟན་སྦྱིན་པ་དང་ནང་ན་ཅིག་ད་ཚང་ཤོས་ན་མཐོང་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དགེ་བཤེས་ཐུབ་བསྟན་སྦྱིན་པ་ད་ལྟ་བར་དུ་ང་ཚོ་གི་སྤྱི་ཚོགས་ནང་ལོགས་ནང་ག་གང་སྡོད་ཡོད་རེད་ཟེར་བ་ཡིན་ན། གང་གི་ཕྱོགས་གཏོགས་མ་གཏོགས་པ་ཅན་སྤྱི་དམངས་ཅན་སྡོད་ཡོད་རེད། སྤྱི་དམངས་ཅན་སྡོད་ཀྱི་ཡོད་སོང་དང་སྤྱི་མི་གི་མི་གཅིག་ནོར་བ་ཡིན་ན། ཨ་ནི་ཁོ་ཚོ་ཕན་ཚུན་གཏུག་འདུག་ཡ་ཅིག་ཡོད་ར། དེ་ཚོའི་རྩོད་པ་དེ་མ་ཞི་འགྲོ་གི་རེད། རྩོད་པ་དེ་མ་ཞི་ན་སྤྱི་ཚོགས་ཀྱི་བདེ་འཇགས་ཅིག་ཆགས་ཀྱི་རེད་བསམ་རེ་བ་དང་དམིགས་ཡུལ་ན་དེ་འདྲ་ཅིག་བཅངས་པའི་ཐོག་ནས་དགེ་བཤེས་ལགས་ལ་ད་རེ་བ་བྱེད་པ་ཡིན། ཡིན་ན་ད་ལྟ་ངེད་ཀྱི་རེ་བ་དེ་ཕལ་ཆེར་འགྲུབ་ཡོད་ས་མ་རེད། ངས་ལྟ་དུས། དེ་འདྲ་སོང་ཙང་ད་རེ་བ་མ་འགྲུབ་ན་ད་ང་ཚོ་འོས་ཅིག་བླུག་དགོས་ཐུག་གི་རེད། ཁོ་ཚོ་བཞི་པོ་གང་རུང་ཅིག་བླུག་དགོས་ཐུག་གི་རེད་ད། གཞན་དང་གཞན་དག་ཅིག་བྱས་ན་ཡོང་སྲིད་མདོག་ཁ་པོ་རེད། ད་ཁོང་ཚོས་བཞི་ནང་ལོགས་ནས་ད་ག་རེ་བླུག་གི་རེད་ཟེར་བ་ཡིན་ན། དེའི་ཐོག་གི་བསམ་ཚུལ་དེ་ད་རིང་འདིའི་ཐོག་ནས་སྨྲ་གི་མེད། ངས་ངེད་ཀྱི་དྲ་རྒྱ་ཐོག་ནས་གཟིགས་རོགས་གནང་། ཁོང་ཚོས་བཞི་བླུག་ན་ག་རེ་ག་རེ་སྤྱི་ཚོགས་ནས་འགྱུར་ལྡོག་འགྲོ་གི་རེད་ཟེར། ད་ཡག་པོ་ཡག་པོ་ཟེར་ད་ཞེ་དྲག་ད་ཡོང་བ་གལ་ཡོད་མ་རེད། དེ་ནས་ཡིན་ནའང་ད་དེའི་ཐོག་ནང་ལོགས་ནས་ད་ག་ལབ་གི་རེད། ཨ་ནི་ཅི། བད་ཀན་ཆུ་དུག་དེ་ནད་ན་ཚ་དེ་གི་ཨ་ནི་ཟུག་འདྲ་བོ་དེ་ག་རེ་ཆེ་བ་ཡོད་རེད། ག་རེ་ཟུག་ཆུང་བ་ཡོད་ཟེར་དེ་འདྲའི་ཅིག་བསམ་བཏང་ན་མ་གཏོགས་གཞན་བསམ་བཏང་ས་གལ་ཡོད་མ་རེད་ཟེར་དེ་ཞུ་འདོད་བྱུང་། ད་དེའི་ཐོག་ནས་ངེད་ཀྱི་བསམ་ཚུལ་དེ་འདྲ་ཅིག་ཡིན་ཟེར་ཞུ་ཡ་ཡིན། ལགས་རེད། ད་དེ་ནས་དགེ་བཤེས་ལགས་ཀྱི་སྒང་ལ་ཡ། བཀའ་ལན་རིམ་པས་བསྐྱོན་པའི་གི་བརྒྱུད་རིམ་ནང་ལོགས་ནས། སྐབས་དང་དུས་ལ་ཡ་འཚམས་དང་མ་འཚམས་དེ་འདྲའི་གི་དགོངས་པ་བཞེས་པའི་ཐོག་ནས་སྲིད་སྐྱོང་གི་འོས་མི་འོས་དང་མི་འོས་དེ་འདྲའི་ཅིག་གི་བཀའ་མོལ་ཅིག་ཕེབས་པ་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཡ་འཛམ་བུ་གླིང་གི་སྤྱི་ཚོགས་སྤྱི་ཡོངས་ཀྱི་རེད། གཞོན་སྐྱེས་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡིན་ན་རེད། ད་གང་ལྟར་ཆབ་སྲིད་ཀྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་དེ་རང་བཙན་གྱི་ལམ་ཁ་ལ་ཡ་འགྲོ་ཡ་ཅིག་གི་ཐོག་ལ་མང་པོ་ཅིག་གི་དགོངས་སུ་ཕེབས་ཀྱི་ཡོད་ཙང་། ད་དེ་ནས་ད་ལན་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་གི་ནང་ལོགས་ལ་རང་བཙན་འཐབ་རྩོད་ཀྱི་ལྟ་བ་ཡོད་མཁན་དང་དེའི་ཐོག་ལ་བཀའ་མོལ་གནང་ཐུབ་མཁན་ཤར་རྐྱང་ཕེབས་ཐུབ་མཁན་དེ་འདྲས་ཕེབས་ཐུབ་ཡ་ཅིག་ལ་དགོངས་པ་བཞེས་ཀྱི་ཡོད་ན། བོད་རང་བཙན་འཐབ་རྩོད་པ་དངོས་གནས་ཅིག་ཡིན་ན་དེའི་ཐོག་ནས་ཁ་ཤས་ཅིག་སླེབས་ཡ་གལ་ཆེན་པོ་རེད། དེ་མ་ཚད་ཀྱི་བདེན་པའི་ཨུ་ཚུགས་ཀྱི་ལྟ་གྲུབ་འཛིན་མཁན་ཡང་སླེབས་ཡ་གལ་ཆེན་པོ་རེད། དེ་མ་ཚད་ཀྱི་ད་ལྟ་ང་ཚོ་རང་ཐག་རང་བཅད་ཀྱི་ལྟ་གྲུབ་ཡོད་མཁན་ཡང་སླེབས་ཡ་གལ་ཆེན་པོ་རེད། ག་རེ་ཟེར་ན་ལྟ་གྲུབ་བཞི་པོ་དེ་རྒྱལ་བ་ཐམས་ཅད་མཁྱེན་པ་གིས་སྔ་མ་ང་ཚོ་ནས་མར་བཏོན་ནས་དེའི་ཐོག་ནས་99་གྲངས་ཡན་ཡོད། ང་ཚོ་དེའི་ཐོག་ནས་ཨ་ནི་བགྲོ་གླེང་དེ་ཚོ་མང་པོ་བྱེད་ཡ་ཡོད་རེད། ད་འདུག་སེ་བྱས་ནས་ཨ་ནི་སྐབས་དེ་དུས་ནས་ང་ཚོས་ད་རྒྱ་ཆེན་མང་ཚོགས་ནས་ཡོན་ཏན་ཅིག་བྱས་ནས་ཨ་ནི་ག་རེ་ཟེར་ན་ང་ཚོ་དབུ་མའི་ནང་དེ་ད་རྒྱ་ཆེན་མང་ཚོགས་མང་ཤོས་ནང་ཅིག་སྐབས་དེ་དུས་འདུག་ཐུབ་པ་རེད། ཡིན་ནའང་དེ་གཏན་འཁེལ་ཡ་ཟེར་ན་གལ་ཡོད་མ་རེད། ག་རེ་ཟེར་ན་སྤྱི་ཚོགས་འགྱུར་བ་འགྲོ་གི་ཡོད་རེད། མི་ཡི་གི་བསམ་བློ་འགྱུར་བ་འགྲོ་གི་ཡོད་རེད། མི་འགྱུར་བ་འགྲོ་གི་ཡོད་རེད། ད་ལྟ་ང་ཚོ་བྱས་ན་མི་རབས་ཅིག་བརྗེ་པོ་གློད་ཚར་ཟེར་ན་འགྲིག་ངེས་འགྲོ་གི་རེད། ཨ་ནི་མི་རབས་གསར་པ་དེ་ཚོ་ཡང་ནང་ཤོག་ག་རེ་ཡིན་པ་དང་དེ་ཚོ་བྲིས་དུས་ཨ་ནི་ཅི་དངོས་ཐུག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅི་བོད་མི་གི་སྒྲིག་འཛུགས་ཟེར་ན་མི་འདུག་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ནང་ཨ་ནི་ཅི་དབུ་མའི་གི་ནང་ལྟ་བ་འཁུར་མཁན། རང་བཙན་གྱི་ལྟ་བ་འཁུར་མཁན། ཨ་ནི་རང་ཐག་རང་བཅད་ཀྱི་ལྟ་བ་འཁུར་མཁན། བདེན་པའི་ཨུ་ཚུགས་ཀྱི་ལྟ་བ་འཁུར་མཁན། ད་དེ་ཚོ་ཚང་མ་ལྟ་ཡིག་གི་ཐོག་ནས་འདུག་སེ་བྱས་ནས་ཨ་ནི་ཅི་ད་ཀོ་རི་ཀོ་རི་གོ་དུས་ན་བྱས་ནས་དེ་ཚོ་གི་ཐོག་ནང་ཤོག་གི་ཐོག་ནས་ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི། ད་རྒྱ་ཆེན་མང་ཚོགས་ནང་ལོགས་ནས་ཅི་རང་བཙན་ན་ད་དེ་རྒྱ་ཆེན་མང་ཚོགས་ཀྱི་ནང་ག་དེ་ད་དབུ་མའི་ནང་གཅིག་པོ་མ་ཡིན་པ་རྒྱ་ཆེན་མང་ཚོགས་ཀྱི་ཤེས་ཡོན་གྱི་ད་ང་ཚོ་མང་གཙོ་འགྲོ་ཚར་རེད། རྒྱ་ཆེན་མང་ཚོགས་ཀྱི་འདོད་པ་དེ་དགོས་ཀྱི་ཡོད་རེད། རྒྱ་ཆེན་མང་ཚོགས་ཀྱི་འདོད་པ་མེད་ནས་ཅི་ཡོད་གང་ནས་དབུ་མའི་ནང་ཡིན་ཟེར་ན་ཕན་མ། དབུ་མའི་ནང་རྒྱབ་སྐྱོར་ག་ཚོད་ཡོད་ཨ། རང་ཐག་རང་བཅད་རྒྱབ་སྐྱོར་ག་ཚོད་ཡོད། བདེན་པའི་ཨུ་ཚུགས་རང་རྒྱབ་སྐྱོར་ག་ཚོད་ཡོད། རྒྱ་ཆེན་མང་ཚོགས་མང་ཤོས་དེ་ག་བ་གི་ལྟ་གྲུབ་ནས་ཡོད་ཨ། དེ་ཤེས་དགོས་ཡ་གལ་ཆེན་པོ་རེད། སྔ་མ་ང་ཚོས་ཤེས་པ་རེད། སྔ་མ་ཅིག་99་གྲངས་ཡང་ཡོད་ན་རྒྱ་ཆེན་མང་ཚོགས་མང་ཤོས་ཀྱི་བསམ་བློ་དེ་དབུ་མའི་ནང་ནས་ཡིན་ཡ་ད་ཧ་གོ་བ་རེད། ཡིན་ན་ད་ལྟའི་གི་ཆ་ནས་འགྱུར་བ་འགྲོ་ཡོད་དང་འགྲོ་ཡོད་མ་རེད་ཟེར། འགྱུར་བ་འགྲོ་ཚར་ན་ད་ལྟ་ང་ཚོ་དབུ་མའི་ནང་རེད། སྔ་མ་ང་ཚོ་99་གྲངས་ང་ཚོ་ད་ང་འདྲ་བོ་མགོ་དཀར་པོ་དེ་སྐད་བྲིས་དེ་གི་གདེང་འཇོག་ཡིན་ཟེར་ཨུ་ཚུགས་རྒྱག་བཞག་ཡོད་མ་རེད། འོ་མི་མང་ལོ་ཆུང་བ་དེ་ཚོ་གཞོན་སྐྱེས་དང་དེ་ཚོ་གི་ལྟ་བ་ག་བ་འགྲོ་གི་འདུག་དེ་ཚོ་ཚང་མ་ལྟ་ཞིབ་ལྟ་ཞིབ་བྱེད་ཡ་གི་ད་དེའི་ཐོག་ནང་ལོགས་ནང་ལྟ་བ་བཞི་པོ་དེ། གྲོས་ཚོགས་ནང་ལོགས་སླེབས་ཡ་གལ་ཆེན་པོ་རེད། ལྟ་བ་བཞིའི་ཐོག་ནས་ཨ་ནི་ང་ཚོས་ག་རེ་གི་ཕན་ཐོགས་ཀྱི་འདུག་ལྟ་ཞིབ་ལྟ་ཞིབ་བྱས་ནས་དུས་དང་ད་དེ་དུས་དང་སྐབས་ལ་བསྟུན་ནས་ཨ་ནི་གོམ་པ་རྒྱག་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད། དེ་འདྲ་སོང་ཙང་དེའི་ཆ་ནས་ང་ཚོ་དང་པོ་བསམ་ཚུལ་དེ་ཚོ་ཡ་སླེབས་པ་བྱེད་པ་ལ་ཨ་ནི་ལྟ་བ་ཡོད་མཁན་དེ་སྐད་བྲིས་དེ་ཡོད་གང་ནས་སླེབས་དགོས་ཀྱི་ཡོད་རེད་ཟེར་ངས་དེ་ཞུ་འདོད་བྱུང་། བསམ་ཚུལ་དེ་གཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེའི་ཐོག་ནས་ག་རེ་རེད་ཟེར་ན། བོད་རང་བཙན་གྱི་ལྟ་གྲུབ་ཡོད་མཁན་ཡང་། བོད་རང་བཙན་ལྟ་གྲུབ་དངོས་གནས་ཡོད་མཁན་ཡང་ག་ལ་གང་འཚམ་ཅིག་སླེབས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། འོ་དེ་ཞུ་འདོད་བྱུང་། ད་དེའི་ཐོག་ནས་བསམ་ཚུལ་དེ་དེ་འདྲས་ཅིག་ཡིན། ལགས་རེད། ད་དགེ་བཤེས་ལགས་ཀྱིས་བཀའ་མོལ་རིམ་པས་ཕེབས་པ་གཞིར་བཟུང་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྲིད་སྐྱོང་གི་འོས་མི་ཡིན་ན་རེད། སྤྱི་འཐུས་འོས་མི་ཡིན་ན་རེད། ཚད་དང་ལྡན་པ་ཅིག་རག་གི་འདུག་དང་མི་འདུག་གི་ཐོག་ལ་གླེང་སློང་མང་པོ་ཅིག་ཡོད་པ་ཡིན་ཙང་། རྒན་ལགས་ཀྱིས་ད་ང་རང་ཚོ་སྲིད་སྐྱོང་གི་འོས་མི་ཚད་དང་ལྡན་པ་ཅིག་སྤྱི་འཐུས་འོས་མི་ཚད་དང་ལྡན་པ་ཅིག་སྤྱི་འཐུས་དང་སྲིད་སྐྱོང་གི་ཞབས་བཀྱག་ཐོག་ལ་སྐྱེལ་ཐུབ་ཡ་ལ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཅིག་ལ་དགོངས་པ་བཞེས་ཀྱི་ཡོད་ན། ཡང་མིན་ན་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ན་དེའི་གི་གནད་འགག་འདྲ་བོ་ག་རེ་ཐུག་གི་ཡོད་རེད། རྒྱུ་དང་རྐྱེན་འདྲ་བོ་ཅིག་ག་རེ་ཟེར་གྱི་ཡོད་ན། ད་དེ་དང་། བརྒྱ་ཆ་75་དེ་ང་ཚོ་ག་རེ་རེད་ཟེར་བ་ཡིན་ན། འོས་མི་ཚད་ལྡན་འདེམས་མ་ཐུབ་ཀྱི་ང་ཚོ་ཆ་རྐྱེན་ཚང་བསྡད་ཡོད། འོས་མི་ཚད་ལྡན་འདེམས་ཐུབ་ཡག་གི་ང་ཚོ་བརྒྱ་ཆ་25་མ་གཏོགས་མི་འདུག་ཟེར་གི་ངས་ལབ་ཡོད་ནམ་རྒྱུན་རེད་ན། དེ་འདྲ་སོང་ཙང་དེ་ག་རེ་ཆགས་རེད་ཟེར་ངས་གཏམ་དཔེ་ཅིག་ནས་ཡ་ཡིན་ན་རེད་ཨ། ང་ཚོ་དཔེ་ལབ་གི་རེད། དང་ནས་ཨ་ཙི་རྐང་ར་བཞིན། དེ་ཐོག་བད་ཀན་ཆུ་དུག་ན་ཟེར། ཨ་ཙི་ཟེར་བ་དེ་ད་བུ་མོ་གཅིག་གི་སྐད་ཆ་རེད། ད་བུ་མོ་གཅིག་དེ་དང་པོ་ཉིད་ནས་གཟུགས་དང་བཟོ་ལྟ་མེད་པ་བྱས། དེའི་ཐོག་ལ་དེ་ནས་ཅིག་ག་རེ་ལབ་དགོས་ཀྱི་རེད། ནད་བད་ཀན་ཟེར་ནད་ཅིག་ན་འདུག་དེ་ནི་བད་ཀན་ཆུ་དུག་ཟེར་ན་ཚ་ན་དགོས་རེད། འབྲུམ་བུ་ན་དོན་མདོག་ངན་ཞེ་པོ་ཆགས་ཡོད་ས་རེད། འོ་ད་དེ་ནང་བཞིན་ཅིག་ཆགས་འདུག་ཡོད་རེད། དང་ནི་ཨ་ཙི་རྐང་ར་བཞིན། དང་ཐོག་ནས་ད་ཨ་ཙི་རྐང་ར་བཞིན་པ་རྐང་ར་གཟུགས་བཟོ་ལྟ་སྐྱོ་པོ་བྱས། དེའི་དེ་བད་ཀན་ཆུ་དུག་ན་ཚ་རེད། དེ་ནི་མནའ་མ་མི་ལྷག་མནའ་མ་ཁྲིད་མཁན་མེད་པ་ཅིག་ནང་ལོགས་ལྷག་ཡིན་པ་ན་ཅིག་ཆགས་འདུག་ཡོད་ར། དེ་འདྲ་བོ་ཅིག་ཆགས་འདུག་ང་དེ་འདྲ་ཅིག་ཚོར་གི་འདུག་ཟེར། ང་ཚོ་བོད་ཡིག་གི་གཏམ་དཔེ་ཅིག་ཡོད་ར། གཏམ་དཔེ་དེ་དང་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་འོས་མི་ཨ་ནི་ཅིག་ཚད་ལྡན་ཡོང་མ་ཐུབ་པ་ཅིག་ཡོད་ར། འོ་འོས་མི་ཚད་ལྡན་བླུག་མ་ཐུབ་པ་དང་ཡོང་མ་ཐུབ་པ་གི་ཆ་རྐྱེན་ཅིག་ཡོད་ར། འོ་དེ་དེ་འདྲ་ཅིག་ཚོར་འདུག་གི་འདུག་ཟེར་དེ་ཞུ་འདོད་བྱུང་། ད་དེ་ལྟ་བུའི་གི་འོས་མི་ང་ཚོས་དེ་འདྲ་བླུག་མི་ཐུབ་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་སྤྱིར་བཏང་རྩ་བའི་གི་ཆ་ནས་ང་ཚོ་དེ་ཡོད་མ་རེད། ན་ག་རེ་ལབ་དགོས་ཀྱི། ང་ཚོ་ཆོལ་གསུམ་བོད་རིགས་ཡོངས་དང་བཅས་པ་རིག་གཞུང་དང་གང་ཆ་ནས་གཅིག་པ་གཅིག་རྐྱང་རེད། ཁྱད་པར་ད་ང་ཚོ་མེད་རེད། ཡིན་ནའང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ནད་ཡམས་ཀྱི་ས་བོན་ཆེན་པོ་ཅིག་བཏབ་ནས། ནད་ཡམས་ཀྱི་ས་བོན་ཆེན་པོ་དེ་ཨ་ནི་ཅིག་ས་བོན་དེ་ཚོ་ཡར་སྨིན་ནས་ཨ་ནི་མི་དེ་ཚོར་མེ་ཏོག་ཤར་འདུག་འདུག་ཨ། འདུག་སེ་རེད། ད་དེ་ག་རེ་རེད་ཟེར་བ་ཡིན། བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཨ་ནི་མགོ་ལ་སྡོད་མཁན་ཁ་ཤས་ཅིག་གིས་སོ་སོའི་རྐུབ་བཀྱག་ཚ་པོ་ཡོང་བ་གི་ཆེད་དུ་ནང་ཨ་ནི་རྒྱ་ཆེན་མང་ཚོགས་ནང་ལོགས་དཀྲུག་ཤིང་བརྒྱབ་ནས་སོ་སོའི་རྐུབ་བཀྱག་བརྟན་པོ་བཟོ་ནས་ཨ་ནི་ཅིག་ད་དབུས་གཙང་ཕྱོགས་ཀྱི་ད་ཡི་གེར་སྤྱི་འཐུས་ནང་ཅིག་ནང་མཁན་ཡིན་ན། འོ་ད་ང་ཅིག་ཤུགས་བརྒྱབ་ནས་དབུས་གཙང་དུ་སྐྱོད་འདི་ཡིན་མ་གཏོགས་ཁམས་པ་ཨ་མདོ་གཉིས་ཀྱིས་ཨ་ནི་ཅིག་དབུས་གཙང་དུ་འགྲོ་རྩ་མེད་བཏང་བཞག་ཟེར་ཚ་ཚ་སང་སང་ན་དེ་འདྲའི་སྐད་ཆ་བཤད། རྒྱ་ཆེན་མང་ཚོགས་དཀྲུག་ཤིང་བརྒྱབ། རྒྱ་ཆེན་མང་ཚོགས་སོ་སོའི་ཕྱོགས་ཐོག་ལས་གཏོད་བྱས་ཞེན་ཁོག་སྤག་ཡོད། ད་ག་རེ་ཟེར་ན་ཕར་ཕྱོགས་ཀྱི་ཞེན་དེ་ཡང་སྣང་འདུག་ཅེས་ཚ་བ་དུ་སྤག་ཅིག་ཨ་ནི་སོ་སོ་ནང་རྐུབ་བཀྱག་དང་ཞེན་ཁོག་ཕར་ཕྱོགས་དེ་ཞེན་ཁོག་ནང་པའི་ཐོག་མིན་སོ་སོ་ནང་ཞེན་ཁོག་མ་གནང་བ་ཅིག་སོ་སོའི་ཡོན་ཏན་ཆེན་པོ་ཡོད་པ་ཡིན་ན་ཨ་ནི་ང་གནས་ཚུལ་འདི་འདྲ་ཡོད་རེད་འདུག་ཅེས་ནས་མི་གི་དགའ་མོས་བྱས་ལུགས་ར། དེ་མིན་ཡང་ཅིག་ཞེན་ཁོག་གི་ཐོག་ནས་ཡོད་ཐུབ་ཡག་གི་འདུག་ཅེས་ནས་དེ་བེད་སྤྱོད་བཏང་ད་ལོ་མང་པོ་འགྲོ་འདུག་ཡོད། གཉིས་པ་ཅིག་ཁམས་པའི་གི་སྤྱི་འཐུས་ནང་ཅིག་ཡིན་ན། འོ་ད་ངས་ཤུགས་རྒྱག་བྱ་ཡི། ཁམས་པ་འདི་ནང་ཅིག་ཤུགས་རྒྱག་བྱ་ཡི་མི་ཤེས། དབུས་གཙང་དང་ཨ་མདོ་གཉིས་ཀྱི་ཁམས་པ་ཚང་མ་དུ་ཅིག་ད་བཙོ་ནས་ཟ་བྱ་སར་སོང་སོང་ན་དེ་འདྲས་བཤད། ད་མདོ་སྨད་ཀྱི་ཨ་མདོའི་གི་སྤྱི་འཐུས་ནང་ཅིག་ཡིན་ན་ད་ག་རང་རེད། ད་ཅིག་གི་ང་ཚོས་ཤུགས་རྒྱག་ཡི་མི་ཚེ་ཆེན་ཁམས་པ་དང་དབུས་གཙང་དེ་ཚོ་བྲིས་ཏེ་བྱས་ནས་ཨ་མདོ་ནས་བ་མི་བྲིས་ད་ཁྱེད་ཀྱི་ཕྱི་འབྲེལ་མི་བྱ་གི་སྡུག་པོ་ཞེ་པོ་ཅིག་བཏང་བཞག་ཡོད་བསམ་དེ་འདྲའི་སྐད་ཆ་བཤད་ནས་ཨ་ནི་མ་ཆོག་རྒྱ་ཆེན་མང་ཚོགས་གཞན་ནང་ནས་ཨ་ནི་སོ་སོ་རྐུབ་བཀྱག་དེ་ཡི་གེ་བརྟན་པོ་ཡི་སྡོད་ཐུབ་བྱས་ནས་ད་དེ་འདྲའི་གི་འཁྲབ་བཞག་མཁན་གི་ད་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ཀྱི་སྐུ་ཆབ་ཆ་དེ་ཡི་སྒང་ནས་ཕེབས་བཞག་ཆོག་རྒན་རབས་མང་པོ་ཅིག་གིས་ད་ཆབ་སྲིད་དེ་བེད་སྤྱོད་བཏང་འགྲོ་ནས་ཆབ་སྲིད་དེ་ཡི་གི་འབྲས་བུ་ནང་གི་རྒྱ་ཆེན་མང་ཚོགས་ཀྱི་རྣམ་པ་དེ་ཚོའི་གི་ཀླད་པ་ནང་ལོགས་དེ་འཛུལ། ཨ་ནི་དེ་གི་གཞན་ན་ཅིག་བྱེད་དགོས་གི། ཨ་དགོས་ཤེས་ནི་ཕྱི་དགོས་མི་ཤེས་ལ་ཅིག་ཡོད་ར། ཅིག་བྱེད་ཨ་གི་བྱེད་དགོས་ཟེར་ཧ་གོ་ཨ་ཅིག་ག་རེ་བྱེད་དགོས་ཨ་དེ་མགོ་མ་ཚོས། བྱེད་དགོས་དངོས་གནས་བྱས་ན་བོད་ཟེར་གི་རྩ་དོན་མི་རིགས་འཐབ་རྩོད་ཀྱི་ཐོག་ནས་ཤུགས་རྒྱག་ཡ་དང་བསམ་བློ་སྒྲིང་ཡ་དང་བོད་རིགས་སྤུན་ཟླ་ནང་ཁུལ་ནས་འཆམ་མཐུན་ཡོང་ཡ་དང་དེ་ཚོའི་གི་ཐོག་ནས་བྱེད་དགོས་ར། དེ་མ་བྱེད་ཡ་བྱས་དེ་ནང་ལོགས་ནས་ད་ཅིག་དབྱེ་བ་ནང་བཤད་དེ་འདྲའི་གི་ཅིག་རྣམ་པ་དེ་ཚོ་དེ་འོག་ནས་དེ་འཁྲབ་བཅུག་བྱས་ར། ད་དེ་འཁྲབ་ཡ་དེ་ལོ་གཅིག་མ་རེད། ལོ་གཉིས་མ་རེད། ལོ་གསུམ་མ་རེད། ལོ་ངོ་བཅུ་ཕྲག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 ་དེ་བྱས་སྤྱི་ཚོགས་ནང་ལོགས་དེ་ཐིམ་ཚར་འདུག་དེ་ཐིམ་ཚར་རེད། དེ་གི་ཤུགས་རྐྱེན་གཅིག་གིས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། རྒྱ་ཆེན་མང་ཚོགས་ནང་ལོགས་ནས་ད་སྤྱི་འཐུས་དེ་ཚོ་ཚད་ལྡན་ཡོང་མ་ཐུབ་ཀྱི་རྒྱུ་རྐྱེན་གཅིག་དེ་ལ་ཐུག་གི་ཡོད་རེད་ཟེར། སྲིད་སྐྱོང་ཡིན་ན་ཚད་ལྡན་ཡོང་མ་ཐུབ་རྒྱུ་རྐྱེན་གཅིག་དེ་ལ་ཐུག་གི་ཡོད་རེད་ཟེར། ད་གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། རྒྱ་ཆེན་མང་ཚོགས་ཀྱི་ དེ་འདྲའི་གི་སྤྱི་ཚོགས་དེ་འདྲའི་ཅིག་འགུལ་འདུག་ཚ་གི་དེ་ནང་ལོགས་ནང་མི་དེ་ཚོ་རྒྱ་ཆེ་མང་ཚོགས་ཀྱི་ཆབ་སྲིད་ཀྱི་ཐོག་དོ་སྣང་བྱས་དེ་འདྲའི་གི་བྱས་འདུག་ཡ་དང་འཁྲབ་འདུག་ཡ་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་རེད་འདུག་ཞིབ་འཇུག་བྱས་བརྟག་དཔྱད་བྱས་དེ་འདྲའི་ཡོང་དགོས་དོན་འདུག་དེ་འདྲའི་དངོས་ཡོད་ཀྱི་གནས་ཚུལ་འདུག་ཁོ་ཚོས་ཁ་བཤད་ཡ་ནང་གི་རེད་འདུག་དེ་འདྲའི་གི་བརྟག་དཔྱད་བྱེད་ཡ་གི་རྣམ་དཔྱོད་ཀྱི་དོ་སྣང་དེ་སླེབས་ཐུབ་ཡོད་མ་རེད། དོ་སྣང་དེ་སླེབས་མ་ཐུབ་པ་བྱས་ནས་གཞན་པ་གི་ཅིག་བཤད་ཡ་གི་ཆེད་ལས་ང་རྒྱུག་བྱས་ནས་ད་ག་རང་གི་ལ་དོ་སྣང་མེད་པའི་གི་ཆ་རྐྱེན་དེ་ཚོ་གཉིས་བྱས། དེ་རེད། ད་གསུམ་པ་གཅིག་གི་ཐོག་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། བསམ་བློ་ཆེ་ས་གི་མི་རིགས་དང་སྒྲིག་འཛུགས་དང་དེ་འདྲ་གི་དེ་ཚོ་བྲིས་ཏེ་རྩ་བརྟན་གྱི་གནས་ཡ་གི་གལ་ཆེན་པོ་ཡིན་པ་གལ་འགངས་དུ་མཐོང་མ་ཐུབ་པ་བྱས་ནས། ཨ་ནི་ཟ་ཡ་འཐུང་ཡ་ན་ཙ་རེ་ཙི་རེ་ན་ཆང་ས་ན་ཆོ་མེད་འཇོག་གི་དེ་འདྲའི་ལས་ཀ་ན་ག་རེ་ལབ་གི་ཅི། སྐྱེ་བོ་ཕལ་ཆེར་ཕན་ལ་ཆགས་ཤིང་ཟེར་ནས་ད་ལྟ་དེ་ཅི་དཔལ་ལྡན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ཅིག་གསུངས་ཡོད། ཨ་ནི་བྱ་བ་ཕལ་པ་ལ་ཆགས་ནས་བྱས་ནས་བྱ་བ་ཏོག་ཙམ་ཆེ་ས་དེ་ཚོ་བྱས་དུས་ནས་ཡ་ཨ་ནི་གོ་རྟོགས་མ་ཐུབ་ཀྱི་རྐྱེན་ངན་དེ་ཚོ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་ང་ཚོ་ཡོད་མེད་ཚད་ལྡན་ཡོང་མ་ཐུབ་ཀྱི་རྒྱུ་རྐྱེན་དེ་ཚོ་ཅིག་རེད་ཟེར། རྒྱུ་རྐྱེན་དེ་ཚོ་སྤྲད་དེ་རྩ་མེད་གཏོང་བ་ལ་ཨ་ནི་གཅིག་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་ནང་ལ་བཏང་ཐུབ་ཡ་གི་དེ་འདྲ་མ་རེད་ཟེར། དེ་ལོ་ལོ་བསྟུད་ནས་ད་དཀའ་ལས་བརྒྱབ་ནས་མར་བཏུལ་ཡ་གི་མེད་པ་བཟོ་ཡ་རེད་མ་གཏོགས་ད་དེ་ཉི་མ་ཁ་ཤས་ཅིག་ནང་ལོགས་ཡོང་ཐུབ་ཡ་མ་རེད། དེ་འདྲ་སོང་ཙང་རྒྱུ་དེ། རྒྱུ་རྐྱེན་དེ་ཚོ་སྤྲད་དེ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་བཙན་བྱོལ་མི་མང་གི་ཨ་ནི་ཤ་དང་རུས་པའི་སུ་འཐིང་ཚར་ཤག་དེའི་གི་ཉེས་གནས་ལ་བརྟེན་ནས་ཨ་ནི་འོས་མི་ཚད་ལྡན་ཡོང་ཡ་གི་ཨ་ནི་ཅིག་25%མ་གཏོགས་ཡོང་མ་ཐུབ་གི། ཨོ་རྒྱུ་རྐྱེན་དེ་ཚོ་ལ་ཐུག་འགྲོ་གི་འདུག་ཟེར། དེ་འདྲ་སོང་ཙང་འོས་མི་ཚད་ལྡན་ཡོང་ཐུབ་ཡ་གི་ཨ་ནི་ཅིག་བརྒྱ་ཆ་ནང་བྱས་ན་25%ཅིག་དང་མི་ཡོང་མི་ཐུབ་ཡ་གི་བརྒྱ་ཆ་དང་75%འདྲ་བོ་ཅིག་ད་མཐོང་འདུག་འདུག་དེ་འདྲ་སོང་ཙང་ཁྱོད་རང་དྲི་བ་དེའི་ཐོག་ནང་ལ་འོས་མི་ཚད་ལྡན་ཡོང་མི་ཐུབ་ཡ་གི་གནད་འགག་མཐོང་འདུག་ཡ་ཟེར། གནད་འགག་མཐོང་འདུག་ཟེར། མཐོང་ན་མཐོང་མཐོང་དེ་ལོ་གཅིག་མ་ཡིན་ལོ་གཉིས་མ་ཡིན་ལོ་དུ་མ་གི་རིང་འདུག་སེ་མཐོང་ནས་ཨ་ནི་དེ་དེ་འདྲ་བྱེད་ཡ་མི་འདུག་ཟེར་ནས་དཀའ་ལས་བརྒྱབ་ནས་སྤྱི་ཚོགས་ནང་ལོགས་ནས་གོ་རྟོགས་རང་ཅིག་ག་ལ་གང་འཚམ་ཅིག་སྤེལ་བའི་ཁུལ་ཡིན། དེ་ནས་ཡིན་ན་ཡང་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཁ་ཅིག་པ་ལས་སྙིང་གཏམ་ཁ་ལ་ཉོན་དང་མ་ཉོན་སོ་སོའི་ལག་པ་རེད། སོ་སོའི་ལག་པ་རེད་ཟེར་ཅིག་ཡོད་ར། དེ་ནང་བཞིན་བྱས་ནས་ཨ་ནི་ཅིག་ད་རྒྱ་ཆེན་མང་ཚོགས་ནས་བཤད་དང་བཤད་ཡི་དེ་ནས་ཉོན་ངེས་ཟེར་གལ་མི་འདུག་ཟེར། འོ་དེ་ཞུ་འདོད་བྱུང་། ལགས་རེད་དགེ་བཤེས་ལགས། ད་དེ་ནས་དྲི་བ་མཐའ་མ་དེ་དཔེ་གལ་ཆེན་པོ་ཆགས་འགྲོ་གི་འདུག་ག་རེ་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་བཙན་བྱོལ་བོད་པའི་སྤྱི་ཚོགས་རེད། སྤྱི་ཡོངས་ཀྱི་བླ་ན་མེད་པའི་ཆོས་ཀྱི་དབུ་ཁྲིད་ཅིག་གི་མཚན་གནས་ཀྱི་ཐོག་ལ་བཞུགས་པ་མ་གཏོགས་པའི་གི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གི་ངོ་བོའི་ཐོག་ལ་བཞུགས་མེད་པ་ཡིན་དུས། དེ་རེད། ཕྱོགས་གཞན་པ་གཅིག་ནས་ཀྱི་མི་མང་གི་ཡིད་ཆེས་དང་རེ་བ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ལམ་སྟོན་ཕུལ་ས་ཡོད་པ་ཅིག་བྱས་བྱས། དེ་འདྲ་ཡོད་པ་ཡིན་དུས་ད་ལྟའི་ཆ་ལ་ཕྱི་ལོ་2025-26གི་སྲིད་སྐྱོང་གི་འོས་གཞི་དང་སྤྱི་འཐུས་ཀྱི་འོས་གཞི་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་ཕྱོགས་ཀྱི་ཐད་ལ་ཁྱེད་ཀྱིས་ཚོད་དཔག་ལྟ་བུའི་ཐོག་ནས་སྟབས་བདེ་པོ་ཡོད་པ་ཡིན་ན་ཅིག་གསུངས་ན་ག་འདྲ་འདུག་ད་འོས་མི་གི་ཐོག་ནས་༸གོང་ས་མཆོག་གི་དགོངས་ཚུལ་ནང་ག་རེ་ཡོད་ཟེར་ཚོད་དཔག་ནང་ཅིག་བྱས་པ་ཡིན་ན། ད་ང་རང་གི་ཡིད་ཆེས་དང་དད་པ་དང་དུས་ཚོད་ཀྱི་འགྱུར་འབྱུང་ལ་ལྟོས་ནས་ཚོད་དཔག་ཅིག་བྱས་པ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པས་ང་ཚོའི་གི་སྲིད་སྐྱོང་གི་ཞོགས་ཇ་ཁང་ནང་། ཁམས་པ་ཡིན་ན་འདྲ། ཨ་མདོ་ཡིན་ན་འདྲ། དེ་ནས་དབུས་གཙང་ཡིན་ན་འདྲ། མངའ་རིས་ཡིན་ན་འདྲ། སུ་སླེབས་ན་ཁྱད་པར་ཡོད་མ་རེད། ཡིན་ན་དེའི་ཐོག་སླེབས་མཁན་དེ་རྒྱ་ཆེའི་མང་ཚོགས་ལ་མིག་དཔེ་སྟོན་ཐུབ་པ་ཅིག་དང་། སྒྲིག་འཛུགས་ལ་ཡང་འགན་འཁུར་ཐུབ་པ་ཅིག་དང་། བོད་དོན་གྱི་ཐོག་ནས་ནུས་པ་གོང་མཐོར་གཏོང་ཐུབ་མཁན་གྱི་དེ་འདྲ་མི་གཅིག་སླེབས་དགོས་རེད་བསམ་པ་དེ་༸གོང་ས་མཆོག་གི་དགོངས་པ་རེད་ཟེར་དེ་རེད། ད་དེ་དགོངས་པ་ཡིན་པ་དེ། ད་ང་ཚོས་ཀྱི་ཚོད་དཔག་ཙམ་ཡང་མ་རེད། རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ལྟ་བར་དུ་གནང་བཞག་འཇོག་གི་མཛད་རིམ་དེ་སྐད་བྲིས་ཏེ་༸གོང་ས་མཆོག་གི་ཅིག་ཕྱག་ལས་གནང་སྟངས་དེ་ག་ལ་བརྟེན་ནས་ཨ་ནི་ང་ཚོས་དཔོག་ཐུབ་ཡག་གི་གནད་དོན་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལྟ་གི་སེ་2026ལོ་ཡི་ནང་ལོགས་ནང་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནང་སྲིད་སྐྱོང་འོས་མི་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་བ་ཡིན་ན། ད་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཙུགས་བཞག་འཇོག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དུ་ཚུལ་བཞིན་སྐྱོང་མཁན། རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ནས་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་ལ་འབེབས་པའི་བཅའ་ཁྲིམས་དེ་གཙུག་ཏུ་བཀུར་མཁན། རྒྱལ་སྤྱི་གི་གནད་དོན་མཐོང་ཐུབ་མཁན། བཙན་བྱོལ་བོད་མི་གི་བདེ་སྡུག་ལྟ་ཐུབ་མཁན། བོད་དོན་རྒྱལ་སྤྱི་གི་ཐོག་ནང་ལོགས་ནས་ཁྱབ་སྤེལ་བྱེད་ཐུབ་མཁན་དེ་འདྲའི་ཅིག་གོང་ས་མཆོག་གིས་སྔ་མ་ནས་དགོངས་པ་བཞེས་ཀྱི་ཡོད་ལ་ད་ལྟ་ཡང་ད་ག་རང་རེད། དེ་མ་ཡིན་པའི་གི་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཡང་དག་པའི་དམངས་གཙོ་ནང་ལོགས་ནང་བཙན་འཛུལ་བྱེད་མཁན། ཨ་ནི་ཅི། ཁྲིམས་ཡིག་ཁང་བཙན་འཛུལ་བྱེད་མཁན། བཀའ་ཤག་བཙན་འཛུལ་བྱེད་མཁན། གྲོས་ཚོགས་བཙན་འཛུལ་བྱེད་མཁན། བཅའ་ཁྲིམས་ཀྱི་གཉའ་ནས་ཞོན་མཁན་དེ་སྐད་ཅིག་རྒྱལ་བ་ཐམས་ཅད་མཁྱེན་པའི་གི་དགོངས་པ་ལ་ཡོད་མ་རེད་བསམ། དགོངས་པ་མེད་ན་ཡང་། སེམས་ཅན་ལས་དབང་གི་དེ་སོ་སོ་སོ་ལས་ཀ་ག་འདྲ་ཅིག་ལས་པ་ཡིན་ན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་བརྩེ་གནང་གི་རེད་ཟེར། ཐུགས་བརྩེ་སུ་ལ་ཡིན་ན་གནང་གི་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་པའི་འབུ་གྲོག་མ་ཡ་བྱས་པ་ནི་ཐུགས་བརྩེ་གནང་གི་ཡོད་རེད། འཛམ་བུ་གླིང་གི་མི་དེ་ཚོ་དང་ཡིན་དང་ཡིན། ཡིན་ན་མི་དེ་ཚོ་ནང་ལོགས་ནང་ག་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་བརྩེ་གནང་ཚར་གི་སེམས་ཅན་དེ་དག་ནང་ལོགས་ནང་ཨ་ནི་རྐུན་མ་ཡོད་རེད། ཇག་པ་ཡོད་རེད། ད་དེ་ནང་བཞིན་གྱི་ཆོས་བྱེད་མཁན་ཡོད་རེད། ད་དེ་ནང་བཞིན་གྱི་སྐྱེས་བུ་དམ་པ་ཡོད་རེད། ད་དེ་ནང་བཞིན་གྱི་དཔོན་པོ་ཡོད་རེད། ད་གཡོག་པོ་ཡོད་རེད། ད་མདོར་ན་ཤན་པ་ཡོད་རེད། ཚང་མ་ཡོད་རེད། དེ་ཚོ་ཚང་མ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་བརྩེ་ཉེ་རིང་མེད་པ་བྱས་ནས་གཟིགས་སྟངས་གཅིག་པ་བྱས་ནས་གཟིགས་ཀྱི་ཡོད་རེད་ཟེར། ད་དེ་འདྲའི་གི་ཕྱག་ལས་སྡུག་ཅག་ལན་ལ་ངས་དེ་ཚོ་སྤྲད་དུས་ནོ་ཨ་ནི་ཅི། བཀོལ་སྤྱོད་ན་གནང་དགོས་ར་ཟེར་རྣམ་པ་ཁ་ཤས་ཅིག་གིས་དེ་འདྲའི་གི་ཐུགས་ནི་གང་མདོག་ཁ་པོ་རེད། ཡིན་ན་བཀོལ་སྤྱོད་རིགས་གཅིག་གིས་སེམས་ཅན་གྱི་ཁམས་དང་མོས་པ་བག་ལ་ཉལ་བའི་བསམ་པ་གིས་སེམས་ཅན་གྱི་ལས་ལ་མ་ཐུག་གི་བར་དུ་ནོ་འདུག་སེ་བྱས་ནས་བཀོལ་སྤྱོད་གནང་གི་མ་རེད། དེ་འདྲའི་གི་འབྲས་བུ་སྨིན་ཡོད་ཀྱི་ད་ག་རེ་ལས་དང་སྐལ་བ་སྨིན་ཡོད་ན་ཨ་ནི་འདུག་སེ་བྱས་ནས་བྱ་བ་ཆུང་ཆུང་ཅིག་ནོར་འཁྲུལ་བྱས་པ་ཡིན་ན་རྒྱལ་བ་ཐམས་ཅད་མཁྱེན་པས་བཀོལ་སྤྱོད་གནང་གི་རེད་ཟེར། ད་དེ་ག་རེ་བྱས་ཡོད་ཟེར་ན་སེམས་ཅན་མ་དག་པ་ཤུགས་ཆེན་པོ་དེ་སྐད་བྲིས་དེ་ནི་གནས་སྐབས་ཀྱི་ཐོག་ལ་མཁས་པ་ཅན་འདུག་བྱས་ནས་རྒྱལ་བ་ཐམས་ཅད་མཁྱེན་པས་མ་བྱ་ཀ་མེད་ན་ཟེར་མི་འདུག་ལས་ཀྱི་ལས་ལ་ལྟོས་ཀྱི་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་པས་ལས་ལ་ལྟོས་ནས་ལས་ཀྱི་གཟིགས་ཀྱི་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་པས་ང་ཚོ་ལ་འདྲ་གི་ཡོད་མ་རེད། འཇིག་རྟེན་གྱི་ཁམས་ཀྱི་གནས་ལུགས་ནང་ཆོས་ཡོངས་སུ་རྫོགས་པ་དེ་ལག་མཐིལ་དུ་སྐྱུ་རུ་ར་གཟིགས་ཡ་ནང་བཞིན་འདུག་བྱས་ནས་གཟིགས་འདི་ངེས་ཅིག་རེད། དེ་འདྲའི་སོང་ཙང་སེམས་ཅན་སོ་སོ་སོ་ལས་དབང་དེ་ག་འདྲ་ཅིག་ཡོད་པ་དེ། རྒྱལ་བ་ཐམས་ཅད་མཁྱེན་པས་གསལ་པོ་གསལ་རྐྱང་བྱས་ནས་གཟིགས་ཀྱི་ཡོད་རེད་བསམ། ང་ཡིད་ཆེས་བྱེད་ཀྱི་ཡོད། དད་པ་བྱེད་ཀྱི་ཡོད། བློ་གཏད་བྱེད་བློས་འགེལ་བྱེད་ཀྱི་ཡོད་རེད། དེ་ཡི་ཐོག་ནས་ང་རང་ཚོ་ལས་དབང་གི་ཐོག་དེ་འཚོ་ཐུབ་ཡ་རེད། དཔེར་ན་སོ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 ་གི་མི་ཚེ་ནང་ལོགས་ནས་སོ་སོ་འཆར་གཞི་ག་རེ་བཞག་ཡོད་ག་རེ་བྱས་ག་སང་རེད་མི་འདུག་ཨ། ལས་ཀྱི་སྣུམ་བུ་དེ་ག་པར་འཇོག་ན་ག་པར་ཁུར་འགྲོ་གི་ཡོད་དེ་ལྟོས་འདོད་དགོས་ཀྱི་འདུག་འོ་ད་དེ་འདྲ་ཅིག་ཡིན། དེ་ཉིད་ཅིག་ཨ་ནི་ཅིག་ད་དུས་ཚོད་ཡུན་རིང་པོ་བཤད་ཚར་སོང་། དེ་ཉིད་ཅིག་འོ་ད་སླར་ཡང་། ཨ་ནི་རྣམ་པ་ཚང་མ་ནི་ཡ་ཨ་ནི་གསན་གཟིགས་གནང་བ་དེ་ལ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་དེ་ཞུ་འདོད་བྱུང་། ཨ་ནི་སོ་སོ་གི་བསམ་ཚུལ་དེ་ཤུགས་ཚོར་བ་ཅིག་བཤད་ཚར་དུས་ན་སོ་སོ་བློ་བདེ་པོ་ན་སེམས་སྐྱིད་པོ་ན་ཅིག་འདུག་འོ་འདུག་སེ་ཡིན། ཨ་ནི་ཚང་མ་ནི་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་འདུག་སེ་བྱ་ཡིན། ཐུགས་རྗེ་གནང་དགེ་བཤེས་ལགས། དེ་ནས་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་རྫོགས་དང་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པའི་ཐོག་ནས་དེ་རིང་གི་ལས་རིམ་འདིའི་ཐོག་ལ་དགེ་བཤེས་ལགས་ནས་ཞིབ་ཚགས་པོ་དང་གཏིང་ཟབ་པོ་ཧ་ཅང་གི་ཕན་ཐོགས་ལྡན་པ་དེ་འདྲའི་གི་བཀའ་མོལ་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་དེ་རིང་གི་ལས་རིམ་དེ་ང་ཚོ་འདི་འདྲ་ཅིག་ལ་མཇུག་སྒྲིལ་ཡ་དང་མ་འོངས་པ་ལ་ཡ་ལས་རིམ་རྗེས་མའི་ནང་ལོགས་ལ་འདི་འདྲ་པོ་བྱས་བྱས་སྲིད་སྐྱོང་གི་འོས་གཞི་མ་ཡིན་པ་སྤྱི་འཐུས་ཀྱི་འོས་གཞི་མ་ཡིན་པ། ད་ལྟའི་ཆ་ལ་ཆུ་བཞི་སྒང་དྲུག་གི་རྒྱལ་ཡོངས་འོས་བསྡུ་ཆེན་མོ་འགྲོ་གི་ཡོད་པ་ཡིན་ཙང་དེའི་གི་འོས་གཞི་མ་ཡིན་པའི་གི་མི་དེ་འདྲའི་སྤྱི་ཚོགས་ཐོག་ལ་ཡ་ཐུགས་འགན་ཆེན་པོ་བཞེས་བསྡད་མཁན་དེ་འདྲའི་ལ་བཅར་འདྲི་གི་གོ་སྐབས་ཕུལ་ཡ་བྱས་བྱས་འོས་བསྡུ་གི་ལས་རིམ་འདི་ཚར་ཚར་གི་བར་དུ་ལ། དེའི་རྒྱུ་མཚན་གཙོ་ཆེ་ཤོས་འདྲ་པོ་དེ་ད་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་འོས་གཞི་ལ་བཞེངས་བསྡད་དུས་སྒང་ལ་བཀའ་མོལ་གང་གནང་པ་ཡིན་པ་ཡིན་ན་ཡང་ལྟ་སྟངས་འདྲ་ཅིག་བསྡད་ཀྱི་ཡོད་དམ་མེད་བསམ་བསམ་འདྲ་ཅིག་གི་གནས་ཚུལ་གྱི་ཐོག་ནས། ད་ང་ཚོ་འཆར་གཞི་དེ་དེ་འདྲས་ཅིག་བང་སྒྲིག་དགོས་པ་ཆགས་སོང་། དེ་ཡིན་ཙང་མ་འོངས་པའི་ལས་རིམ་རྗེས་མ་དེ་ཚོ་ནང་ལོགས་ལ་བཅར་འདྲི་ཞུ་ཡུལ་གྱི་ལམ་སྟོན་པ་གདན་འདྲེན་ཞུས་པའི་སྐབས་ལ་ཡ་སྒང་ལ་ཞུས་པ་ནང་བཞིན་གྱི་འོས་གཞི་གང་ཡང་མ་ཡིན་པ་དེ་འདྲས་གདན་འདྲེན་ཞུས་བྱས་དྲི་བ་དྲིས་ལན་ཞུ་ཡ་དེ་འདྲས་ཡོང་གི་རེད་བསམ་གྱི་འདུག་ད་དེ་ནས་དེ་རིང་གི་ལས་རིམ་དེ་འདི་ནས་མཇུག་སྒྲིལ་གྱི་ཡོད་པ་ཡིན་དུས་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་དེ་ www.democracyofTibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།